དེ་ནས་ང་གཉིས་གཉིས་ཀྱི་ངོས་ནས་དང་པོ་ཕ་གི་སྐད་བཏང་དགོས་ཡ་རྒྱུ་མཚན་ག་རེ་ཡིན་མིན་དང་དེ་གའི་ཚང་མ་ཨ་ནི་སུ་གི་རི་པོ་ཊི་སྤྲད་ཡོད་མེད་དེ་གའི་རྩད་གཅོད་བྱས་ཡིན། ཨ་ནི་ཕ་གི་གི་འགོ་ཁྲིད་ཐུག་པ་སྐར་མ་གཉིས་བྱས་པ་ཅིག་འདུག་ད་དགུང་ལོ་ཡར་50་ང་གྲངས་སུ་ཕེབས་འབྱོར་དེ་འདྲ་ཅིག་འདུག་དེ་གི་ག་རེ་ཟེར་དགོས་རེད། འགན་ཁུར་ཡོད་པའི་གི་ཐོག་ནས་ཁོ་རང་གི་ལས་འགན་ཡོད་པ་ཙམ་མ་ཡིན་པ། དེ་འགན་ཁུར་ཡོད་པའི་གི་ཐོག་ནས་ཨ་ནི་དཔེ་དེ་ང་ཚོ་མཉམ་དུ་ལ་ད་མཉམ་ཞུགས་ལབ་ན་མི་འདུག་དེ་འདྲ་བྱས་ནས་སུ་སུ་གི་ལན་ག་རེ་སྤྲད་ཡོད་མེད་དང་ཚང་མ་དེ་གསལ་པོ་བྱས་ནས་གསུངས་སོང་ར། ཨ་ནི་ང་རང་ངོས་ནས་ཡིན་ན་ང་རང་གི་ལས་གནས་དང་ཚང་མ་དེ་ཕར་དྲང་པོ་དྲང་བཞག་ཞུས་པ་ཡིན། དེ་ནས་ཁོ་རང་གི་ད་སུ་སུ་ག་ཕར་གཉིས་བསྟན་དུས་དེ་ནས་ཚུར་གཉིས་བསྟན་གི་འདུག་བ། འོ་དེ་འདྲ་བྱས་ནས་དེ་ནས་གནས་ཚུལ་ཚང་མ་ཞིབ་ཕྲ་གསུངས་སོང་། དེ་ནས་ང་རང་གི་ངོས་ནས་ཡིན་ན། ང་ཚོ་གི་ལས་འགུལ་སྤེལ་དགོས་པའི་གི་བརྒྱུད་རིམ་དང་ཨ་ནི་ད་ལྟའི་གི་གནས་སྟངས། དེ་གི་ཚང་མ་ཆ་ཚང་ཞུ་རྒྱུ་བྱུང་། སྤྱིར་བཏང་ཁོ་རང་ག་ཡང་གང་ལ་གང་འཚམ་མཁྱེན་གི་འདུག་སྤྱིར་བཏང་ཁོ་རང་བོད་སྐད་ཡག་པོ་གོ་མཁན་ཅིག་རེད་དེ་ཤག་ཚུར་ཧིན་དི་རྒྱག་གི་འདུག་དེ་ཕར་བོད་སྐད་གོ་བསྡད་ཀྱི་འདུག་ཨ་ནི་ངའི་སྐད་སྒྱུར་དེ་སྤྱིར་བཏང་ནམ་རྒྱུན་གྱི་བོད་པའི་གནས་ཚུལ་དེ་འདྲའི་སྒང་ལ་ལྟ་རྒྱ་མཐོང་རྒྱ་གང་ལ་གང་འཚམ་ཡོད་མཁན་དེ་འདྲ་རེད། ང་རང་ངོས་ནས་ཡིན་ན་ནམ་རྒྱུན་ཏོག་ཙམ་དོ་སྣང་དང་ཁྲ་ལ་ཕྲན་བུ་སྤྲད་ཨ་འདྲ་བྱས་ནས། ང་གཉིས་གཉིས་ཀ་གི་སྐབས་དེ་དུས་ད་དངོས་ཡོད་གནས་ཚུལ་མང་པོ་ཅིག་ཁོ་རང་ལ་ཞུ་ཡ་རག་སོང་། ཨ་ནི་ཁོ་རང་གི་མཐའ་མ་དེ་ལ་ག་རེ་གསུང་གི་འདུག་ལབ་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཞུས་ན་ག་རེ་བྱས་ནས་མ་འགྲིག་པ་རེད། སྐྱབས་མགོན་རིན་པོ་ཆེ་གིས་དེའི་སྐོར་ལ་བཀའ་ཅིག་ཕེབས་རོགས་བྱས་ན་འགྲིག་གི་འདུག་བ་གསུངས་སོང་ར་བ། ཨ་ནི་ངས་སྐད་སྒྱུར་དེ་གི་ག་རེ་ཞུས་སོང་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་དགུང་ལོ་16་ནས་བྱས་ནས་2011་ལོ་གི་བར་དུ་ལ་སྐུ་ལས་བསྐྱོན་པ་རེད། སྐུ་ལས་བསྐྱོན་ནས་སྒྲིག་འཛུགས་དེ་ཧྲ་ཐག་ཐག་བཟོས། དམངས་གཙོ་ལམ་སྲོལ་ཆ་ལག་ཚང་བ་ཅིག་བཟོས་ནས་ཨ་ནི་མི་མང་གི་འོས་འདེམས་བྱས་པའི་གི་དབུ་ཁྲིད་ཀྱི་ཕྱག་ལ་མར་གསོལ་རས་གནང་བ་རེད། ང་ཚོ་མང་ཚོགས་དང་གོ་བསྡུར་བྱས་ནས་གོང་ས་མཆོག་མར་གསོལ་རས་གནང་བ་རེད། དེ་འདྲ་ཡིན་དུས་ང་ཚོ་ངོས་ནས་མཛད་དཀའ་བཟོ་འདོད་ཡོད་མ་རེད། ཡིན་པ་ཡིན་ན་ད་འུ་ཐུག་ཐབས་ཟད་ཀྱི་གནས་ལ་ཆགས་ནས་སྐྱབས་མགོན་རིན་པོ་ཆེ་ལ་ད་ལྟ་སྤྱི་འཐུས་20་ཐམ་པ་གི་མཚན་བཀོད་ཀྱི་སྙན་ཞུ་དེ་འདྲ་ཕུལ་ཡོད་རེད། ཕུལ་དུས་ལ་ཨ་ནི་དགའ་ལྡན་ཕོ་བྲང་ནས་ལས་བྱེད་ཁ་ཤས་ཅིག་གིས་ད་སོ་སོ་སྒེར་གྱི་དབང་ཆ་བེད་སྤྱོད་བྱས་ནས་དེ་སྙན་ཞུ་དེ་སྐྱབས་མགོན་རིན་པོ་ཆེ་ཕྱག་ལ་འཕྲོད་མ་བཅུག་པ་བྱས་ནས་སྤྱི་མ་ནས་བཀག་པ་རེད། དེ་འདྲ་སོང་ཙང་སྐྱབས་མགོན་རིན་པོ་ཆེ་དེ་གནས་ཚུལ་དེ་མཁྱེན་གྱི་ཡོད་མ་རེད། འོ་དེ་འདྲ་ཞུས་སོང་། ཨ་ནི་ཁོ་རང་ཅི་འདོད་པའི་ནང་ཧང་ནག་པོ་བསམ་གྱི་འདུག་ཨོ་ད་ཁྱོད་ཚོ་གཟབ་གཟབ་མ་བྱས་ན་ཨ་ནི་ཅིག་གནས་ཚུལ་དེ་ཆེན་པོ་ཆགས་ས་རེད་ལབ་ཤག་ཨ་ནི་ང་ཚོ་སྙན་ཞུ་ཕུལ་གར་འགྲོ་དུས་ཁོ་རང་ཚོ་ལ་ད་ག་རེ་ཟེར་དགོས་རེད། བདེ་སྲུང་ལ་མ་རེད་དེ་ཁྲིམས་ཞིབ་ཁང་གི་ད་སྙན་ཞུ་པ་ལེན་མཁན་གྱི་ལས་བྱེད་ཅིག་གོ་སྒྲིག་བྱས་ཤག་གནས་རིམ་དེ་མཐོན་པོ་རེད་ལབ་ཀྱི་འདུག་གནས་རིམ་ག་ཚད་ཡིན་མིན་གང་ལབ་མ་སོང་། བུ་མོ་ཅིག་འདུག་དེ་ལ་ཕར་སྤྲད་དུས་ཨ་ནི་ང་ཚོ་ག་རེ་ཞུས་ཡིན་ལབ་ན། ད་ཁོ་རང་ཚོ་ང་ཚོ་ཐུག་རོགས་བྱས་མ་སོང་། དཔེ་བློ་ཕམ་ཡོད་ཟེར། ང་ཚོ་ངོས་ནས་ཁོ་རང་ཚོ་ད་བདེ་སྲུང་དང་དེ་ཚོ་གི་ཆ་རྐྱེན་བཏོན་པ་ནང་བཞིན་བྱས་ནས་ཅིག་འཐུས་མི་ཡིན་ན་ཉུང་ཉུང་བྱས་ནས་མི་གསུམ་ཞིག་ཡོང་མེད་ཟེར་བ། ཨ་ནི་ལས་འགུལ་སྐབས་ལ་ཡིན་ན་ཆ་རྐྱེན་གང་བཏོན་པ་ཚང་མ་བསྒྲུབས་ཡོད་ཟེར། ཨ་ནི་ང་ཚོ་གི་དཔེ་དེ་ཡ་རབས་བཟང་སྤྱོད་དང་མཐུན་པ་དང་ཨ་ནི་འདུ་འཛོམས་ཀྱི་རྩ་འཛིན་ལམ་སྟོན་དང་མཐུན་པ། ཨ་ནི་ས་གནས་ཀྱི་ཁྲིམས་དང་མཐུན་པ་ཚང་མ་བྱས་ནས་འགྲོ་ཡོད་ཟེར། ཡིན་ན་ད་ཁྱོད་རང་ཚོ་གིས་ང་ཚོ་ཐུག་རོགས་བྱས་མ་སོང་ཟེར། ཨ་ནི་མ་འོངས་པ་ལས་འགུལ་འདི་གི་རྐྱེན་པས་གི་དེ་ནས་མི་མང་དེ་འདྲ་ད་སྔོན་མ་མི་སྒེར་ལ་རང་ལུས་མེར་སྲེག་གནང་མཁན་ཞིག་བྱུང་སོང་། དེ་ནང་བཞིན་དུ་དེ་འདྲ་བྱུང་བ་ཡིན་ན། ལས་འགུལ་བ་ནང་ལོགས་ནས་ད་དེ་དང་དེ་ལ་སོགས་པ་གི་ཅིག་དཀའ་ངལ་དང་བར་ཆད་དང་ཆག་སྒོ་ག་འདྲ་ཅིག་བྱུང་མེད་ན་འགན་ཆ་ཚང་དེ་ཁྲིམས་ཞིབ་པ་སོང་བ་འཁྱེར་དགོས་ཟེར་དེ་ཞུས་ཡོད་རེད། དེ་གོ་ལོག་ན་ག་འདྲ་ཐེབས་ཡིན་ན། རྐང་བཙུགས་ནས་གོ་ལོག་ཐེབས་ཡིན་ན་ད་རྐང་བཙུགས་ནས་ལོག་པ་འགྲེལ་བཤད་རྒྱག་ཡིན་ན་ཧ་གོ་མ་སོང་། གང་ལྟར་ཀྱང་ག་རེ་ལབ་བཞག་ལབ་ན། ཨ་ནི་ང་ཚོ་ལས་འགུལ་བ་གི་ངོས་ནས་ཁྲིམས་ཞིབ་པ་སོང་དང་མེ་སྲེག་བཏང་གི་ཡིན་ལབ་དེ་འདྲ་ཅིག་པུ་ལི་སི་གིས་གོ་བསྡད་བཞག་དེ་ག་འདྲ་རེད། ཁྱོད་ཚོ་མེ་སྲེག་བཏང་ཡིན་ས་རེད་ལབ། ང་ཚོ་གི་མེ་སྲེག་བཏང་ནི་ཡིན་ན་སྔོན་མ་ནས་བཏང་ཚར་བ་རེད་ལབ་ཡིན། བཏང་ནི་ཡིན་ན་ང་ཚོ་གི་བཏང་གི་ཡིན་ལབ་ནས་རྒྱ་བསྒྲགས་བོད་བསྒྲགས་བྱེད་གི་མ་རེད་ལབ་ཡིན། ཁ་ཐུག་བཏང་བཞག་གི་རེད་མ་གཏོགས་རྒྱ་བསྒྲགས་བོད་བསྒྲགས་བྱས་ནས་མེ་སྲེག་བཏང་གི་མ་རེད་ལབ། ང་ཚོ་གི་ག་རེ་ལབ་ཡོད་ལབ་ན། ང་ཚོ་ལས་འགུལ་བ་གི་ཁོངས་ནས་ཁ་ཤས་དངོས་གནས་ད་མི་རིགས་དང་རྒྱལ་ཁབ་ལ་ལྷག་བསམ་དང་སེམས་ཤུགས་ཡོད་ནི་ཤ་སྟག་ཡིན་པ་སོང་ཙང་། དེ་ནས་ལས་འགུལ་སྤེལ་བའི་གི་སྐབས་ལ་ད་ཁྲག་ཚ་པོ་ཆགས་ནས་སོ་སོ་གི་རང་ལུས་དེ་མེ་སྲེག་བཏང་ནས་དེ་འདྲ་བྱུང་སོང་ན། ཨ་ནི་འགན་ཚང་མ་ཁྱོད་ཚོས་འཁྱེར་དགོས་ཟེར་དེ་ལབ་ཡིན། བོད་ནང་ལ་ཡིན་ན་མི་160་70་ཅིག་གིས་བོད་མི་རིགས་ཀྱི་ཆེད་དུ་རང་ལུས་མེ་སྲེག་བཏང་བ་རེད། ཨ་ནི་བཙན་བྱོལ་ནང་ལ་ཡིན་ན་ད་སྒྲིག་འཛུགས་སླར་གསོ། དམངས་གཙོ་སླར་གསོ། བཅའ་ཁྲིམས་སླར་གསོ། ཨ་ནི་གོང་ས་མཆོག་གིས་གསོལ་རས་གནང་བའི་དམངས་གཙོ་སྲུང་སྐྱོབ་དེ་འདྲའི་གི་ཆེད་དུ། དེ་ནས་ང་ཚོའི་ངོས་ནས་ན་རང་ལུས་མེ་སྲེག་བཏང་ནས་དེ་འདྲ་ཡོང་སྲིད་པ་རེད་ལབ་ཡིན་རེད་བ། དེ་ལབ་དུས་ཨ་ནི་ང་ལ་ཁྱེད་རང་གིས་མེ་སྲེག་བཏང་ཐུབ་ས་རེད་པས་ལབ་སོང་། ང་ལ་ཡིན་དང་ཡིན་ལབ་ཡིན་རེད་བ། ང་ལས་འགུལ་དེ་ནང་ཐོག་མ་མཉམ་ཞུགས་བྱེད་དུས་ནས་དཀའ་ངལ་དེ་མང་པོ་ཅིག་ལ་གདོང་ལེན་བྱེད་ཡག་གི་སེམས་ཐག་གཙང་མ་བཅད་ནས་ཡོང་བ་ཡིན་མ་གཏོགས། ད་ག་སེ་ཅིག་གོ་མེད་ཚོར་མེད་བྱས་ནས་མི་ཁ་ཤས་འགྲོ་གི་འདུག་ལབ་དེ་སྐུ་ལ་འཇུས་ཡོང་བ་དེ་འདྲ་རྩ་བ་ཉིད་ནས་མེད། གལ་སྲིད་ང་མི་གཅིག་གིས་རང་ལུས་མེ་སྲེག་བྱས་ནས་ཨ་ནི་བོད་མི་སྒྲིག་འཛུགས་དེ་སྲུང་སྐྱོབ་ཐུབ་ཀྱི་ཡོད་པ་དང་། གོང་ས་མཆོག་གིས་གསོལ་རས་གནང་བའི་དམངས་གཙོ་དེ་སྲུང་སྐྱོབ་ཐུབ་པ་དང་། སྒྲིག་འཛུགས་དེ་སྔོན་མ་མཁས་དབང་བློ་བཟང་སེང་གེ་གིས་སྲིད་བསྐྱངས་པ་ནང་བཞིན་གྱི་ག་རེ་ཟེར་དགོས་རེད། ཧྲ་ཐག་ཐག་ཅིག་ཆགས་རོགས་བྱས་ན་ང་མེ་སྲེག་བཏང་ཡ་ལ་ཕངས་ག་རེ་ཟེར་དགོས་རེད། དེ་འགྱོད་པ་དང་ཐེ་ཚོམ་སྤུ་ཙམ་མེད་ཟེར་ཁོ་རང་ལ་དེ་ཞུས་ཡོད་རེད་བ། ཨ་ནི་ཁོ་རང་དཔེ་ཧང་འདྲ་སངས་འགྲོ་གི་འདུག་ཨོ། ང་ཚོ་ལས་འགུལ་སྤེལ་དུས་ལ་ག་ད་ག་རེ་ཟེར་དགོས་རེད། བདེན་པ་མཐའ་གཅིག་ཟེར་ཡ་ལ་ང་ཚོ་གདོང་ལེན་མང་པོ་ཅིག་བྱེད་དགོས་པ་དེ་ང་ཚོ་དངོས་སུ་ནས་གྲ་སྒྲིག་ཡོད་ཞུས་ཡིན་རེད་བ། དེ་ནས་རྒྱ་གར་དེ་གའི་ མཁས་དབང་བློ་བཟང་སེང་གེ་དཔེ་ཐུགས་རྒྱུས་ཡག་པོ་འདུག་ད་ང་རང་ཚོ་སྲིད་སྐྱོང་གི་མཚན་ནས་སྨོས་ཡོང་དུས་ཨ་ནི་ཁོ་རང་གི་ལག་པ་གཉིས་དེ་ཡར་ཐལ་མོ་སྦྱར་ནས་ལག་པ་ཡར་ཕྱག་རྒྱ་བྱས། རྒྱ་གར་ན་མ་སི་ཏེ་ལབ་དུས་ལག་པ་ཅིག་ཕྱག་རྒྱ་བྱེད་ཀྱི་འདུག་འོ་དེ་འདྲ་བྱས་ནས་ཨ་ནི་དེ་ལོ་10་གི་རིང་ལ་ཕྱག་ལས་ཧ་ལས་པ་ཡག་པོ་གནང་སོང་ཨ། ཐ་ན་ཨ་རིའི་ཕོ་བྲང་དཀར་པོ་གི་བར་དུ་ལ་ཨ་ནི་སྒོ་སྒེའུ་ཁུང་ཚང་མ་རྦད་དེ་ཕར་ཁུ་ལ་བྱས་ནས་ལམ་ཁ་ཡག་པོ་བཟོས་ནས་འགྲོ་སོང་ཨ། ད་ད་ལྟ་ལྟ་ད། ཨ་ནི་74་དང་75་ནོར་བསྡད་ཀྱི་འདུག 200་དང་2200་འཁྲུག་བསྡད་ཀྱི་འདུག་ད་ག་འདྲ་འདྲ་བྱེད་འགྲོ་ཡོད་ན་ལབ་ནས་ཁོ་རང་རང་གི་དེ་ཚུར་ལབ་ཀྱི་འདུག་ཨོ་ཁ་སང་ཅོ་སྤེན་ཚེ་གིས་ནི་རྒྱ་གར་མང་གཙོ་དབུ་བརྙེས་ནས་ལོ་74་དང་75་དེ་ཚོ་དང་ཨ་ནི་ཅིག་2000་དང་2200་ལབ་བསྡད་ཡ་ཅོ་ཨོ་དེ་ཚོ་ཚང་མ་ཁོ་རང་ཚོ་གི་ཧ་གོ་བསྡད་ཤག་ཁོ་རང་ཚོ་གི་ཚུར་ལབ་གི་འདུག་དེ་འདྲའི་ལབ་འོང་དུས་ད་ཁོ་ཅིག་ཅོ་སྤེན་ཚེ་སོ་སོ་གི་རྒྱབ་སྐྱོར་བྱེད་ཡུལ་གི་འོས་མི་ཅིག་ཡིན་མིན་ལ་མ་ལྟོས་པར་གང་ལྟར་བོད་པ་ཅིག་དང་ཨ་ནི་མི་མང་གི་ཡང་སྡང་ཡོང་པའི་མི་ཅིག་ཡིན་པའི་ཆ་ནས་སོ་སོ་ཡིན་ན་གདོང་པ་དེ་ཚ་སོ་སོ་འདྲ་ཅིག་ཆགས་སོང་རེད་བ། ངོ་ཚ་པོ་འདྲ་ཅིག་བྱུང་། ཨོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་མང་པོ་འདྲ་ཆགས་སོང་། དགོངས་འགལ་མེད་པ་གནང་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་རྗེས་མ་ཡང་སེ་ཆ་ཤས་ལེན་ཆོག་པ་ཅིག་ཞུ་ཡ་ཡིན། མཐའ་མ་དེ་ལ་ང་ཚོའི་ལས་འགུལ་གྱི་སྐབས་ལ་བཟོས་བཞག་པའི་གི་ད་བེ་ནར་ལབ་དགོས་ར་དབྱིན་ཇི་སྐད་ཀྱི་འཕྲེད་དར་མང་པོ་ཅིག་ཡོད། དེའི་ནང་ལོགས་ནས་ད་ང་ཚོ་དེ་ས་གནས་རང་གི་གསར་པ་བཟོས་འཇོག་གི་ག་རེ་ཟེར་དགོས་རེད། ཤོ་ལོ་ཀ་ལྔ་ཅིག་ཡོད། འོ་དེ་གས་དེ་རྣམ་པ་ཚོ་ལ་ཕུལ་ཆོག་པ་ཅིག་རྣམ་པ་ཚོའི་ངོས་ནས་ད་ཁྲིམས་ཞིབ་པ་སོང་དེ་མ་ཕུལ་ཚར་ན་དེ་ཚོ་བེད་སྤྱོད་ཡོད་མ་རེད་བ། དེ་འདྲ་ཡིན་དུས་ཚོགས་མི་ཚང་མ་གི་ག་ཚོད་ཐུབ་ཐུབ་ཕར་ཚུར་བརྒྱུད་སྐུར་དང་བརྒྱུད་སྤེལ་དང་སོ་སོའི་ངོ་དེབ་ཁ་བཞག་ཡ་དང་ཨ་ནི་དེ་ཧི་སི་ཊོ་རི་ནང་བླུག་ཡ་ལ་སོགས་པ་ཚང་མ་གང་ཐུབ་ཅི་ཐུབ་གནང་རོགས་གནང་ཞུ་ཡ་ཡིན། ལྷག་པར་དུ་ད་ས་གནས་གཞན་དང་གཞན་ལ་ག་རེ་ཟེར་དགོས་རེད། ད་ཁྲིམས་ཞིབ་པ་སོང་དུ་མ་ཕུལ་ཡ་གི་ཐད་ལ་ཨ་ནི་ལས་འགུལ་སྤེལ་ནས་ཡོད་ན་སུ་གིས་བེད་སྤྱོད་བཏང་ན་འགྲིག་གི་ཡོད་ཞུ་ཡ་ཡིན། ཨ་ནི་གལ་སྲིད་ཨི་མེལ་སྒང་ལ་དགོས་ན་ངས་བཟོས་ནས་ཕུལ་ཆོག་ཞུ་ཡ་ཡིན། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་དང་པོ་དེ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་ལབ་ཡ་གཅིག་ཡོད། གཉིས་པ་དེ་མང་གཙོ་གསོལ་རས་གོང་ས་མཆོག་གིས་བསྩལ། ཁྲིམས་རྫུན་གསུམ་གྱིས་རྩིས་མེད་རྡོག་རོལ་བཏང་། ཐམས་ཅད་མཁྱེན་པ་དངོས་སུ་ཞལ་བཞུགས་ཀྱང་། སྤྱོད་ངན་འཁྲབ་པའི་སྙིང་སྟོབས་གང་ནས་བྱུང་ལབ་ཡ་གཅིག་བྱས། དེ་ནས་གཞིས་ལུས་བོད་མིའི་མི་རིགས་སྲོག་རྩ་འཛིན། རྒྱལ་ཁབ་ཆེད་དུ་རང་ལུས་མེར་སྲེག་བཏང་། བཙན་བྱོལ་ནང་ལ་སྒེར་གཅོད་དཔུང་སྒྲིག་དར། ཁྲིམས་དཔོན་ཟུར་པའི་རྐུབ་བཀྱག་བཙན་བཟུང་བྱས། ཅེས་བྱས། དེའི་འོག་དེ་ལ་དེ་ནས་རྒན་རབས་གཞུང་ཞབས་ཟུར་པའི་དམག་དཔུང་བསྡུས། དྭགས་པོ་བསོད་ནམས་ནོར་བུའི་དམག་སྣ་དྲངས། ཞི་བདེ་བསྟི་གནས་དྲག་པོས་བཙན་བཟུང་བྱས། ཁྲིམས་མེད་ལུགས་མེད་ཁྲིམས་ཁང་ནང་ལ་བྱས། དེའི་འོག་དེ་ལ་མི་ངན་གཅིག་གིས་ལུང་པའི་ཕུ་མདའ་དཀྲུགས། ཟས་ངན་གཅིག་གིས་ལུས་ཀྱི་སྟོད་སྨད་དཀྲུགས། བཀའ་ཟུར་སྤྱི་ཟུར་རྐུན་རྒྱག་ཇག་ལངས་བྱས། རང་དོན་ཆེད་དུ་གཞུང་ཁྲིམས་ཆུ་ལ་གཡུག་ལབ་ཡ་གཅིག་བྱས། ཁྲིམས་དཔོན་ཟུར་པའི་ཁྲིམས་བཤིག་ན། བཅའ་ཁྲིམས་སྲུང་སྐྱོབ་སུ་ཡིས་བྱེད། སྒྲིག་འཛུགས་དཔོན་གྱིས་གཏོར་སོང་ན། མང་ཚོགས་ཡིད་རྟོན་སུ་ལ་བྱེད་ལབ་ཡ་གཅིག་བྱས། དེ་ནས་དྲང་བདེན་མེད་ན་ཡིད་ཆེས་མེད། ཡིད་ཆེས་མེད་ན་མཐུན་སྒྲིལ་མེད། མཐུན་སྒྲིལ་མེད་ན་འཐབ་རྩོད་མེད། འཐབ་རྩོད་མེད་ན་བོད་པ་མེད་ལབ་ཡ་གཅིག་བྱས། དེ་ནས་མཐའ་མ་དེ་མཐའ་མ་དེ་མ་རེད་ད། བརྒྱད་པ་དེ། ཁྲིམས་ཀྱི་དབང་སྒྱུར་ནི་མང་གཙོ་ཡི་ཚེ་སྲོག་ཡིན། གང་ཟག་གི་དབང་སྒྱུར་ལ་ནམ་ཡང་ངོས་ལེན་མེད་ལབ་ཡ་གཅིག་བྱས། དེ་ནས་དགུ་པ་མཐའ་མ་དེ། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་རྩིས་མེད་རྡོག་རོལ་གཏོང་མཁན་གྱི་ཁྲིམས་དཔོན་ཟུར་པ་གསུམ་པོ་འཕྲལ་དུ་ཁྲིམས་ཞིབ་ཁང་ནས་ཁ་བྲལ་ཏེ་མར་ཕེབས་རོགས་ལབ་ཡ་དེ་མཐའ་མ་དེ་ལ་རེད། དེ་གི་ཚང་མ་གི་མཐའ་ལ་རྡ་ས་ཉམས་པ་སླར་གསོ་ཟེར་བྲིས་ཡོད་རེད་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ།